ཤོག་ཤོག་ཞོགས་པ་བདེ་ལེགས་ཚང་མ་ལོ་ལ། ཨ་མ། རླུང་བུ་བསིལ་བོ་བྱས་ཡོད་ཁྱབ་ཏུ་ཞོགས་པ། ཚེ་རིང་ཟ་རྒྱུ་རེད། ཀ་སི་ཊ་མར་སླེབས་འགོ་ཚུགས་འདུག་ཨོ་མ་ཧོ། ཚང་མ་ལོ་ལ་ཞོགས་པ་བདེ་ལེགས། Good morning. དེ་ང་ཚོ་ཞོགས་ཇ་ཟ་དེ་ཡོད། ཞོགས་ཇ་ཆིའུ་ཆ་ཟ། ཞོགས་ཇ། པུ་རི། པུ་རི་པི་ལེ་ཊི་གཅིག་ལ་སྒོར་མོ་30་རེད། ཞིམ་པོ་ཡོད་རེད། ཡག་པོ་ཡོད། ད་ལོ་སྒོར་མོ་10་འཕར་ཤག་ར། ནང་ལ་བཟོས་དུས་ཚོད་རག་གི་མི་འདུག་ནང་ལ་ང་ཚོ་བཟོས་དུས་ཚོད་རག་ནང་ནས་ཁྱེར་སླེབས་ཀྱི་ཡོད། མཚམས་མཚམས་ཡང་ལས་ཀ་སྔ་པོ་འགོ་བཙུགས་ན། ལས་ཀ་སྔ་པོ་འགོ་བཙུགས་ན་ང་ཚོ་ཞོགས་པ་ནས་ཁྲོམ་ས་འོ་རང་ལ་མངགས་བཞིན་ཡོད། སྒོར་མོ་20་ལ་པུ་རི་ལྔ། བྲེག་ཕ་སི། पूरी कैसा रहा? अच्छा रहा? बढ़िया है, मस्त है। किसने बनाया? होटल वालों ने। वाह। Download the Navi app now. Wow. ད་སེ་ཊིང་བྱེད་དུས་རེད་ད་ལྕགས་མ། ཁོ་ང་ཚོ་བུ་རྙིང་པ་རེད་ད། ये मेरा साथ अभी 4 साल हो गया, 4 साल। སེ་ཊིང་བྱེད་དུས་རེད་ད། ད་སེ་ཊིང་ཚར་རྒྱུ་ད་ལོ་ཚང་མ་ཚར་ར་སྐྱོང་ངེ་ག་འདྲའི་ཞིག་སེ་ཊིང་། सबके लिए अच्छा हो, सबका सामान अच्छा बिके, सबका, इसलिए अच्छा सेटिंग करे। हाँ। सेट अच्छा करे, बस वही है। दे जैकेट सर। हाँ, सब बिक जाएगा। यहाँ पर जैकेट का दुकान है ना, देखो अभी बहुत काम करता है, बहुत अच्छा है। जैकेट किसको किसको लेना है, यहाँ आ जाओ, रायबरेली यूपी में, लखनऊ। एक से एक बढ़िया मिल जाएगा आपको। बढ़िया बढ़िया क्वालिटी के है। ཚོང་ཁང་གཅིག་དེ་རེད་ད། ཚོང་ཁང་གཅིག་དེ་རེད། དེ་ནས་ཡང་གེ་ཊི་ཕྱེ་རོགས། གེ་ཊི་ནས་ཡང་འདུག་སེ་ཚོང་ཁང་དང་པོ་གཉིས་པོ་དེ་རེད། ཉི་མ་རང་ཆར། གཅིག་དེ་ཕ་ཆུང་ངོ་ཆུང་གི་ཕ་གི་ནམ་བར་གསུམ་པ་དེ་རེད། དང་པོ། གཉིས་པ། གསུམ་པ། ཕ་གི་དང་གསུམ་པ་ཞིག་འདུག་དེ་ནས་མ་བཞི་པ་ལྔ་པ་ལ་འབྲུག་རེད། ཕ་གི་བར་དྲུག་པ། ཁྲོམ་ས་གཉིས་ཀ་ཡག་པོ་ཡོད་ད། སྤྱིར་བཏང་གི་ད་ཁྲོམ་ས་ཚང་མ་ཡག་པོ་དེ་ལ་ཡོད་རྒྱུ་ཞིག་འདུག་ཡག་པོ་རེད། ད་ལས་ཀ་ཞིག་ན་བྱེད་བསྡད་ཡོད་རེད། ང་ད་ཁོང་ངལ་ས་ནས་འདིར་ད་ཡང་གནས་སྟངས་འདི་འདི་བྱེད་དུས་ཧ་ལག་ཧ་ལག་भैया, अगर आना चाहता है, आ सकता है। आओ, आओ, किसको किसको आना है, आ सकता है, आइएगा। बढ़िया बढ़िया सामान है, हम लोग का पास आया है, नया नया एकदम आइटम देख लीजिए। नया मॉडल, बिल्कुल नया मॉडल का इस साल आया है। मरनी वाले स्टाफ सुआ खुराने। सबसे पहले कस्टमर हमारा भैया जी, thank you. सबसे पहला कस्टमर हूँ। हाँ जी, दुकान में से। ये हमारा बहुत पुराना कस्टमर है। हाँ। बहुत साल से जानते हैं। 3 महीने पहले फोन कर रहा था मेरे को, बार बार, बार बार, बार बार। बहुत परेशान किया है। मैंने कहा, अच्छा चीज लेके आइएगा इस बार। बहुत परेशान किया। ད་དེ། དང་པོ་གཅིག་སོང་ཟེར་ད་ད་རིང་ཨི་ནར་སེཊ་ཅིག་བྲིམས། तो खोल दिया ना? और क्या लेना है? बाद में आएगा ना? बोनी हो रहा है? बोनी? चकमा। हाँ, हमारा बोनी हो रहा है, बाप रे। सबसे पहले हम लोग का बिक रहा है अभी तक तो। अच्छा है, शुक्र है। अभी 7-8 पीस तो बिक गया होगा, बिक गया होगा। अभी सेटिंग हमारा करते करते वो भी है ना? करते करते बोनी हो गया 7-8 पीस। बस, thank you. बस ऐसा होना चाहिए। हाँ जी, དེ་ད་ཚེ་རིང་ཟ་རྒྱུ་རེད། ཀ་སི་ཊ་མར་སླེབས་འགོ་ཚུགས་འདུག་ཨོ་མ་ཧོ། Good. अभी हमारा भी पूरा सीख गया ये तिब्बती भाषा। ད་དོས། Thank you, sir. Wow, ད་ལས་ཀ་ཤེས་མ་ཤེས་ཤེས་ད་སྙིང་རྗེ། ལས་ཀ་ཡོད་ཅེས། རེས་ཤེས་ཡོད་མར་ཉི་མ་ཉིན་ལྔ་ལས་ཀ་བྱེད་དུས་ད་ཡང་ལ། ཚད་མེད་ཚད་ཅིག་མི་དགོས་རོགས་ཡོ། སྤུས་དག་མ་ཕྱིན་ན་ཡང་ཚད་མི་དགོས་རོགས་ཞུ་དོ་འོ་འདི་འགོར་གྱི་འདུག་གཞན་པ་ད་ག་ལ་གང་འཚམ་ཞིག་ཚ་ཚ། ཐང་ཤི་ཟེར། སྐྱུག་ད། ཨ་སྐྱིད་བྱས། ཞིམ་བྱས། ཨོ་འདི། ད་ཏ་རིག་10་ལ་ཨོ་པ་ནིང་རེད། ཁྲོམ་ས་མང་ཅིག་ད་འདི་ཚར་རོ་འདུག་ཡ། ད་སང་ཉིན་དགོང་དག་ཆུ་ཚོད་5་པ་བར་དུ་ཚང་མ་ཚར་ས་དགོས། ད་ང་ཚོ་དེ་ཁྲིམས་ད་དེ་དང་ཤོས་ཚོང་། सो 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 सो, अभी हो गया, अच्छा हो गया ना सबके लिए। लाइक तो बनता है, एक like. Like share तो बनता है। དེ་ཅིག་ཁྲིམས་ས་རེད་ཅེས་ད་ནི་ད་ཅིག་བཙོང་ར་ད་དང་ཤོས། ད་ལོ་ཅིག་ཁྲིམས་ས་རེད། ང་ཚོ་ད་རིང་ཨི་གམ་སྟོད་ཚར་ད་ཉི་མ་གཅིག་ལ་སེ་ཊིང་། སེ་ཊིང་ཉི་མ་དང་པོ་དེ་རེད། ད་ཁྲོམ་ས་གཞན་པ་དེ་ད་ལྟ། དེ་སང་ཉིན་ཡང་མཉམ་དུ་བཟོས་ཏེ། ཚང་མ་སོ་སོ་སོ་སེ་ཊིང་བྱེད་དེ་ད། འོ་དེ་འདྲ་རེད། ཨོ་དེ་ང་ཚོ་གེ་ད་ད། Oh my god སྙིང་རྗེ་ལ། Welcome to Tibetan Market Raebareli. Finally, this is our market, Tibetan market. Oh my god ད་དེ་ཌི་ཛའིན་དེ་ཚོ་དཔེ་སྙིང་རྗེ་མོ་ཟེར། བོད་པ་ག་ཅི་ད། ཌི་ཛའིན། དེ་སྒང་ལ་དེ་ཝེལ་ཀམ་ག་ཅང་ཚོ། ཕྱེ་མ་དང་ཆང་ཕུད་ཁྱོན་ནས་ཕོ་ས། བུ་ཡོ། དབུས་གཙང་དུག་ལོག་ཁྱོན་ནས་ཕྱེ་མ་ཁྱི་གྱོ་དང་། དེ་སྙིང་རྗེ། ད་དེ་ཝེལ་ཀམ་དོ། དེ། རྒྱབ་ལོགས་དེ་གང་ལ་ད་ད། Thank you ལབ་ནས་ཡོད་དོ། Thank you. Visit again ལབ་ནས། སྙིང་རྗེ་ལ། Oh my god ཇེ་སྙིང་རྗེ་མོ་ཟེར། འཐུས་མི་གཉིས་ད་ག་འདྲ་ག་འདྲ་བྱེད་དགོས་ཚང་མ་ཀླད་པ་ཡོད་ཤི། དེ་ང་ཚོ་གེ་ཀ་ཞི་ཟུར་དེ་དང་ཧེ་ཏག་ཏག་སླེབས་དགོས་ར། འོ་འདི་སྙིང་རྗེ་དྲགས། ཡོད་སྙིང་རྗེ་མོ་ཞིག་ཤི། དེ་ང་ཚོ་ཁྲོམ་ས་འདི་གེ་ཏོ་གེ་ཏ། དེ་སྙིང་རྗེ་མོ་དཔེ་ཆ་ཤ་ད་དེ་ད་སེ་ཊིང་སང་ཉིན་ཉི་མ་ཐ་མ་འགྲོ་ཤི་དེ་རེད། གཙང་མ་གཙང་རྐྱང་ཆགས་ཀྱི་རེད། འདི་འདི་རེད། ཝའོ། རྣམ་པ་ཚོ་ད་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ད་བརྙན་ཐུང་ཁ་སང་ནས་ངས་ཆུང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 ་ཕྱོགས་སྒྲིག་བྱས་ནས་ར། ད་རིང་བླུགས་བཞག་ཡོད། གཞན་པ་ཕྱི་དྲགས་ཀྱི་འདུག་ད་སང་ཉིན་གནངས་ཉིན་ཀ་ཨོ་པ་ནིང་རེད། ཨ་ནི་ཨོ་པ་ནིང་བྱེད་རན་ཆ་ཚང་ཞིག་བཅུག་ལ་ཨ་ནི་རྣམ་པ་ཚོ་སྟོན་གོ་ལོ། ག་འདྲ་སྙིང་རྗེ་མོ་ཆ་ཤི་ད་ད། ད་འདི་ཏི་པ་ཏི་མར་ཀེ་ཊི་དང་དེ་ད་ག་རང་གི་དོ། ཟུང་ངེ་གྲོགས་ཏོ་ཁོ་འགྲོ་ཅིག་མ་འདྲ་འགྲོ་ཆ་དོ། མི་གི་མ་འདྲ་འགྲོ་མཐོང་ན་ང་ཚོ་དེ་ན་ག་རེ་འགྲོ་ཞུ་ན་འཛམ་གླིང་འགྲོ་དོ། ཚང་མ་ལོ་སེམས་ཅན་གནང་གོ། ད་ལོ་ད་བོད་པ་ཡོངས་རྫོགས་རྒྱ་གར་ལ་ཉེ་ཚོང་རྒྱག་མཁན་ཚང་མ་ལོ་ལ་ཚོང་ཡག་པོ་བྱུང་བ་ཤོད་ལ་སྨོན་ལམ་རྒྱག་ང་ད་དེ་ལག་པ་དེ་ད་ཁྱ་ར་སྤུ་ར་ལངས་ར་དེ་ཚོན་མདོག་ར་བྱེའུ་དེ་ལག་པ་ད་ད་ནི་ཡོད་གྲང་མོ་འདུག་བཱའི་བཱའི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཧ་ཤི་མོ་ལ་ས་རེད།